རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དགོང་མོ་བདེ་ལེགས་ཞུ་ཡ་ཡིན་ད། ད་ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ན། ད་རིང་དགོང་དག་ཁ་ལག་ཞིམ་པོ་ཟས་ཡིན་རེད་བ། ནི་ཁ་ལག་འདི་ག་འདྲ་ཡོད་དེ་མེད་ཁྱེད་རྣམ་པས་གཟིགས་དང་རེད་བ། ཁ་ལག་ད་མཐོང་གི་རེད་བ། ཁྱེད་ཚོ་ཁ་ནས་མཆིལ་མ་འདྲ་བོ་དུས་ཡ་འདིར་ཆགས་ཀྱི་རེད་ཞུ་ཡ་ཡིན་ད། ནི་ཁ་ལག་དེ་མིང་ངས་ག་ལབ་ཡིན་མིན་ཁྱེད་རང་ཚོ་འདི་ལྟ་གི་ལྟ་གི་བྱེད་ཤོག་ཁ་ལག་དེ་དཔེ་མི་སྲིད་པའི་ད་ད་ལྟ་2021་སྐད་གྲགས་ཚ་ཤོས་འདི་རེད་ལ་སོ་ཅིག་སྟོན་འོ་ཟེར་ཤོག་ཨ། ད་དེ་རིང་དེ་ཁ་ལག་འདི་ཟ་ཡ་རེད། ད་ཧོ་ཀོ་ལ་ནི་ད། ད་ཧོ་ཀོ་ད་ད་དེ་ཁོ་དེ་ད་ད་ཧོ་ཀོ་དེ་དེ་ཤ་དོ། ད་དེ་གླང་ཤ་རེད། དེ་ནས་འདི་ཉ་ཤ་ཡིན་ས་རེད། དེ་ནས་འདི་འདི་རེད་ག་རེ་ཤ་མོང་། འདི་གཉིས་ཆ་ཤ་མོང་རེད་དོ། འདི་རྒྱ་མི་སབ་ཇི་ག་རེ་ཅིག་ལབ་འདུག་བ། འདི་པག་ཆོས་རེད། པག་ཆོས། ནི་ཕ་ཆོས་དེ་པ་ལག་རེད། པ་ལག་པ་ལག་བྱས། དེ་ནས་དེ་ཕིང་འདུག་བ། འདི་ཕིང་རེད། ཕ་ཆོས་དེ་འབྲས་བྱས། འདི་ནང་ལ་བླུག་ཡས་ཀྱི་ད་སྣ་ཁ་འདྲ་མི་འདྲ་ཡོད་ད། འདི་དེ་ལ་ཅིག་འདུག་བ། ད་དེ་ནས་འདི་ཚང་མ་ཕ་གི་ནང་བླུག་ཡ་རེད། ད་ཁ་ལག་བྲོ་བ་ཊེ་སི་ཊི་སྟོན་ཡ་ཆེད་དུ། འདི་ད་འདི་ཚང་མ་བླུགས་ནས་དེ་ནས་རྗེས་ལ་ཁ་ལག་ཟ་ཡ་རེད་ད། ད་ད་ལྟ་ཁ་ལག་དེ་ཤ་དེ་ཚོ་ཚོད་དེ་ཚོད་བཞིན་པ་རེད་ཤག་ཨ་ནི་ད་ལྟ་ཤ་དེ་ག་འདྲས་ཕྱིན་ཅིག་ལྟ་འོ་རོགས་དེ། ད་འདི་ནང་ལ་ཤ་དང་ད། ཀི་མ་དེ་ཕལ་ཆེར་སི་པན་འདྲ་བོ་ཁ་ཚ་བོ་ཡོད་ས་རེད། འདི་གློག་ཐབ་རོ། གློག་ག་ལ་ཁོ་ཤ་རེད་ལ་ཡིན། འདི་ལ་སབ་ཇི་ཁ་ཤས་ལྷག་ཤག་འདི་ཨ་ལུ་འདུག་བ། དེ་ནས་འདི་ལ་ཅིག་འདུག་འདི་ཟ་ཡ་རེད་ད། དེ་ཆེ་ལ་མོག་བང་ཟ་ཡ་མ་མོག་བང་། ད་རིང་གི་མོག་བང་རེད་ད། ད་ང་ཧོ་ཀོ་དེ་ཡོད། ཚང་མ་ཏིས་ཏིས་བླུགས་ཚར་ཡིན་པ། ནི་ཞིམ་ལོས་ག་འདྲ་བཏགས་བ། དེ། ད་ང་འདི་བླུགས་ཡིན། ད་ང་འདི་ན་ས་སྣ་ཁ་ཚང་མ་བླུགས་ཚར་ཡིན་པ། ད་འདི་བྱས་ན་ང་འདི། འདི་ཞིམ་པོ་འདི་ཡོད། འདི་ཕིང་ཡོད་ཕིང་། འདི་རྒྱ་མི་ཕིང་རེད་ཡོད། འདི་དཔེ་ཞིམ་པོ་འདུག་ཧོ་ཀོ་འདི་མཚམས་མཚམས་ཟ་རོགས། ཞིམ་པོ་འདུག་ཡ། སབ་ཇི་དང་འདི་ཚོ་ཤ་འདི་སྣ་ཁ་མང་པོ་ཉོ་བར་ད་ཡ། དེ་ཨན་ཕག་འདྲ་བོ་བཟོས་རོགས། མགྱོགས་པོ་མགྱོགས་པོ་བཟོས་ཞིམ་པོ་འདུག་ཨ། འདི་ཅིག་ཁོལ་ཚར་རོགས། དེ་ན་ཚང་མ་ག་རེ་བླུགས་ན་ལམ་སང་ཚོས་འགྲོ་གི་འདུག་ཡ། ད་ན་ཤ་དེ་རུ་ཀོ་ཡོད་ཚོས་བྱས་རོགས། ཤ་ཡིན་ན་དཔེ་མགྱོགས་པོ་ཚོས་འདུག་ཧོ་ཀོ་འདི་མཚམས་མཚམས་ནང་མི་དང་འདི་ཚོ་ཡག་པོ་འདུག་ཨ་མ། དཔེ་བྲོ་བ་ཆེན་པོ་རེད་ཤག་དེ་ཤ་ཆུང་ཆུང་ཞིག་ལེན་པ། ཤ་དེ་ག་འདྲ་ཞིམ་པོ་དེ་ཅིག་བཏགས་པ། པན་ཙེ་ས་དོང་དང་། ད་ཁ་ལག་ཟ་ནས་པན་ཙེ་ས་དོང་མ་ཟ་ན་བྲོ་བ་མི་འདུག་ཨ་མ། ཤ་ཚ་དང་། ཤ་འདི་འདྲ་ཡག་པོ་ཚོས་ཤིང་། ཡག་པོ་ཚོས་ཤིང་ནས། ཨ་མ། བྲོ་བ་ཡོད་དེ། ཡ་ཞིམ་པོ་འདུག་དེ་ད་ཤ་ཡག་པོ་ཚོས་ཤིང་ཨ། ཀི་མ་དེ་ཧོ་ཀོ་བླུགས་བཞག་ཟེར་ར། ཤ་ཡག་པོ་ཚོས་ཤིང་ཨ། ད་རིང་ཁ་ལག་སོབ་སོབ་ཅིག་ཟ་ཡིན་ད། ཚང་མ་སྤྲོ་བོ་ཡོད་རེ་བ་ཡོད། ད་ད་ལྟ་དེ་ཆེ་ཁ་ལག་ཡོད་འདི་ཚང་མ་ཟ་འགྲོ་ཡིན། ཁྱེད་རང་ཚོ་དུས་ཚོད་ནང་ཚང་མ་ཕེབས་ཤོག་ཞུ་ཡིན་འདུག་རྗེས་མ་བརྙན་ཐུང་ནང་མཇལ་འོང་། བཱའི་བཱའི།